རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་4པའི་ཚེས་པ་24། ཕྱི་ལོ་2021ལོའི་ཟླ་བ་6པའི་ཚེས་3གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་མཆོག་ལ་དྲ་རྒྱའི་བརྒྱུད་ནས་མཇལ་ཁ་གནང་འདུག་ཕྱི་ཟླ་6པའི་ཚེས་2ལྷག་དཀར་གྱི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་མཆོག་ལ་དྲ་རྒྱའི་བརྒྱུད་ནས་མཇལ་ཁ་དང་བཀའ་སློབ་ཆུ་ཚོད་1ཙམ་རིང་གནང་ཡོད་པ། བཀའ་ཤག་གི་དྲུང་ཡིག་ཆེན་མོ་དགྲ་གཉེན་ཚེ་རྒྱལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། ༸གོང་ས་མཆོག་གིས་སྲིད་སྐྱོང་གསར་པའི་གནད་དོན་སྤྱི་དང་བྱེ་བྲག་ཏུ་བོད་རྒྱ་གྲོས་མོལ་དང་བོད་མིའི་བདེ་དོན་སྐོར་སྙན་སྒྲོན་ཞུས་པ་ལ་༸གོང་ས་མཆོག་གིས་གསན་པ་དང་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་འདུག་ཁ་སང་གཟའ་ལྷག་པའི་ཉིན་ཡུ་རོབ་རྒྱལ་ཁབ་ཧང་ག་རིའི་རྒྱལ་ས་བུ་ཌ་ཕེ་སི་རུ་གྲོང་ཁྱེར་སྤྱི་ཁྱབ་གིར་གྷ་ལི་ཁ་རག་སོ་ནེ་ཡིས་གྲོང་ཁྱེར་གྱི་སྲང་ལམ་བཞི་ཡི་མིང་གསར་པ་བཏགས་པའི་ཁོངས་ནས་གཅིག་ནི་ཏཱ་ལའི་བླ་མའི་སི་ཊི་རི་ཊི་ཞེས་པ་ཏཱ་ལའི་བླ་མའི་སྲང་ལམ་ཞེས་པ་དེ་ཆགས་ཀྱི་ཡོད་པ་དང་། བུ་ཌ་ཕེ་སིའི་སྲང་ལམ་གྱི་མིང་གསར་པ་བཏགས་པ་གཞན་གསུམ་ནི་ཡུ་གུར་མར་ཊི་ཡར་སི་རོ་ཌི་དང་ཧྥི་རི་ཧོང་ཀོང་རོ་ཌི། གཞན་ཡང་རྒྱ་ཡི་ཡེ་ཤུ་ཆོས་དཔོན་ཞིག་གི་མིང་བཏགས་པའི་སྲང་ལམ་བཅས་ཀྱི་བརྒྱུད་ནས་བོད་པ་དང་ཡུ་གུར་བ། ཧོང་ཀོང་བ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་ཏེ་རྒྱ་ནག་གི་བཙན་དབང་ལ་གདོང་ལེན་བྱེད་མཁན་རྣམས་ལ་དྲན་གསོ་ཞུས་པ་མཚོན་གྱི་ཡོད་པ་མ་ཟད། ཉེ་ཆར་ཧང་ག་རིའི་གཞུང་གིས་2024མ་འགྱངས་བར་ཧང་ག་རིའི་ནང་རྒྱ་མིའི་གཙུག་ལག་སློབ་གླིང་གསར་འཛུགས་བྱེད་རྒྱུའི་གྲོས་མཐུན་བཞག་པ་ལ་ངོ་རྒོལ་མཚོན་གྱི་འདུག་པས། མིང་གསར་པ་བཏགས་པའི་སྲང་ལམ་བཞི་ཡི་མདོ་ལ་རྒྱ་ནག་གི་གཙུག་ལག་སློབ་གྲྭ་རྒྱག་འཆར་ཡོད་པ་དེ་ཐུག་གི་ཡོད་པ་དང་། སྲང་ལམ་གྱི་མིང་གསར་པ་བཏགས་མཁན་གྲོང་ཁྱེར་སྤྱི་ཁྱབ་ཁ་རག་སོ་ནེ་ནི་ཁ་གཏད་ཆབ་སྲིད་ཚོགས་པའི་སང་ལོར་གཡས་ཕྱོགས་ཆབ་སྲིད་ཚོགས་པའི་སྲིད་བློན་འོས་མིར་བཞེངས་རྒྱུའི་རེ་བ་ཡོད་མཁན་ཡིན་པ་དང་། ཁོང་གིས་ཧང་ག་རིའི་ད་ལྟའི་སྲིད་བློན་ཝིག་ཊར་ཨོར་བན་གྱིས་རྒྱ་ནག་གི་གཙུག་ལག་སློབ་གྲྭའི་ལས་གཞིར་གྲོས་མཐུན་བཞག་སྟེ་ཧང་ག་རི་རྒྱལ་ཁབ་ཀྱིས་ལོ་ངོ་30འི་སྔོན་ལ་དམར་ཤོག་བསྡུ་གསོག་གློད་དེ་དམངས་གཙོའི་རིན་ཐང་རྩ་ཆེར་བཟུང་བ་ལ་དོགས་པ་སྐྱེ་གཞི་ཆགས་ཡོད་རེད་ཅེས་གསུངས་འདུག་རྒྱ་གར་ལྷོ་ཕྱོགས་ཀྱི་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་གིས་སྦེ་ལ་ཀུ་པིའི་གཞིས་ཆགས་ཁག་གཉིས་ཀྱི་སེར་སྐྱ་མང་ཚོགས་3100བརྒལ་བར་སྨན་ཁབ་རིན་མེད་ཐོག་བརྒྱབ་འདུག་སྔ་འགྱུར་རྙིང་མའི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གིས་ཐབས་ཤེས་དང་འབད་བརྩོན་གནང་བ་དང་། མཱི་སོར་རྫོང་དཔོན་གྱི་གཞུང་འབྲེལ་གྱི་ཆོག་མཆན་ཐོབ་ནས་མཱི་སོར་ཨ་ཕོ་ལོ་སྨན་ཁང་གི་སྨན་པ་དང་སྨན་ཞབས་པ་ཁག་ཅིག་དང་། སྦེལ་ཀོབ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་བཅས་མཉམ་རུབ་ཐོག་ནས་ལོ་18ནས་44བར་གྱི་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ལུགས་བསམ་གཞིས་ཆགས་གཉིས་ཀྱི་གྲོང་སྡེ་18ཀྱི་མང་ཚོགས་དང་སློབ་ཕྲུག་སོགས་མི་གྲངས་1700ལྷག་ལ་སྤྱི་ཟླ་6པའི་ཚེས་1ཉིན་ཀོ་ཝིཌ་ཤིལ་ཌི་ཞེས་པའི་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་དང་པོ་དེ་རིན་མེད་དུ་བརྒྱབ་ཡོད་པ་དང་། ཕྱི་ཚེས་3གྱི་ཉིན་རྣམ་གྲོལ་གླིང་དགོན་པའི་དགེ་འདུན་པ་དང་བཙུན་མ་བཅས་མི་གྲངས་1400ལ་སྨན་ཁབ་བརྒྱབ་ཡོད་པ་རེད། འདི་ནི་ད་ཕན་དགོན་པ་ཞིག་གིས་མི་མང་ལ་སྨན་ཁབ་སྦྱིན་པ་བཏང་བ་རྒྱ་ཆེ་ཤོས་དེ་ཆགས་ཀྱི་འདུག་སྔོན་འགོག་སྨན་ཁབ་དང་འབྲེལ་ནས་རྒྱ་གར་ལྷོ་ཕྱོགས་ནས་གདན་ས་བཀྲ་ཤིས་ལྷུན་པོ་དང་སེ་ར་བྱེས་ཀྱི་གྲྭ་ཚང་དང་སེ་ར་སྨད་ཀྱི་གྲྭ་ཚང་། མོན་གྷོ་ཊི་འབྲས་སྤུངས་བློ་གསལ་གླིང་བཅས་ནས་རང་ལོ་18ནས་44བར་ཡོད་པའི་དགེ་འདུན་པ་རྣམས་ལ་སྨན་ཁབ་ཐུན་དང་པོ་དེ་བརྒྱབ་ཚར་བ་མ་ཟད། ཁག་ཅིག་གིས་ས་གནས་མི་མང་ཁག་ཅིག་ལ་སྨན་ཁབ་རིན་མེད་ཐོག་བརྒྱབ་འདུག་སྔོན་འགོག་སྨན་ཁབ་རྒྱལ་ཁབ་སྐྱོ་བ་ཐོབ་རྒྱུ་གལ་ཆེན་པོ་བརྩི་གི་ཡོད་པར་བརྟེན། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་གཙོས་པའི་ཚོགས་པ་ཁག་ཅིག་གིས་ཀོ་ཝེག་སི་ཞེས་པ་སྨན་ཁབ་མཉམ་སྤྱོད་ཀྱི་ལས་གཞི་ཞིག་འགོ་བཙུགས་ཡོད་པ་དང་། ལས་གཞི་དེའི་བརྒྱུད་ནས་འབྱོར་ལྡན་གྱི་རྒྱལ་ཁབ་དང་འབྱོར་ལྡན་གྱི་མི་སྒེར་པ་མང་པོས་ཞལ་འདེབས་གནང་གི་ཡོད་པ་རེད། གཟའ་ལྷག་པའི་ཉིན་དྲ་རྒྱའི་བརྒྱུད་ཚོགས་ཆེན་འཚོགས་པ་བརྒྱུད། ཨ་སྒོར་ཐེར་འབུམ་2དང་ས་ཡ་4ཡི་ཞལ་འདེབས་འཕར་མ་ཐོབ་ཡོད་པ་རེད། ཀོ་ཝེག་སི་ལས་གཞི་བརྒྱུད་འདི་ལོ་རྒྱལ་ཁབ་127ལ་སྨན་ཁབ་ཐུན་ས་ཡ་7077སྤྲད་ཐུབ་ཡོད། འོན་ཀྱང་རྒྱ་གར་ནང་ནད་ཡམས་གོད་ཆག་འཕྲད་པ་དང་སྔོན་འགོག་སྨན་ཁབ་ཀྱི་ཕྱིར་ཚོང་བཀག་པ་ལ་བརྟེན་ནས་ལས་གཞིར་བར་ཆད་འཕྲད་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་གར་དང་བོད་ཀྱི་ས་མཚམས་བརྒྱུད་ལ་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་པའི་གནས་ཚུལ་ཞིག་ཐོན་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་Times of India་ནང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇའི་རམ་ఠ་ཀུར་གྱིས་རྒྱ་གར་དང་བོད་ཀྱི་ས་མཚམས་བརྒྱུད་ལ་རྒྱ་ནག་གཞུང་གིས་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་པ་མཐོང་ཐོས་བྱུང་བའི་འགྲེལ་བརྗོད་གནང་འདུག་ཉེ་ཆར་སྤྱི་ཟླ་5པའི་ཟླ་མཇུག་ལ་སྤྱི་ཁྱབ་བློན་ཆེན་ཇའི་རམ་ఠ་ཀུར་ཀི་ནོར་དང་ལ་ཧོལ་སྤི་ཏི་བརྒྱུད་ལ་ཕེབས་པའི་སྐབས། རྒྱ་ནག་གི་ས་མཚམས་བརྒྱུད་ལ་ང་ཚོའི་སྲུང་སྐྱོབ་དམག་མི་ཚོས་གནས་སྟངས་ཁག་པོའི་འོག་ལ་དཀའ་ལས་རྒྱབ་ཀྱི་འདུག་ཅེས་སྤྱི་ཁྱབ་བློན་ཆེན་གྱིས་བརྗོད་འདུག་ཁོར་ཡུག་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་ལ། ཉེ་ཆར་ཤྲི་ལང་ཀའི་གྲུ་ཁ་གཙོ་བོ་ཞིག་ནས་རྫས་ཊོན་མང་པོ་འཁྱེར་བའི་གྲུ་གཟིངས་ཤིག་འགས་གཏོར་བྱུང་ཡོད་པ་དང་། གཟའ་ལྷག་པའི་ཉིན་མོར་གྲུ་གཟིངས་དེ་རྒྱ་མཚོའི་ནང་ལྡིང་འགོ་བཙུགས་ཡོད་པར་བརྟེན། སྣུམ་དང་རྫས་ཀྱི་ཆ་ནས་རང་བྱུང་ཁམས་ལ་གོད་ཆག་ཚབས་ཆེ་ཤོས་ཤིག་འཕྲད་རྒྱུའི་ཉེན་ཁ་ཡོད་པ་ཆགས་འདུག་སྤྱི་ཟླ་5པའི་ཚེས་20ནས་བཟུང་སིང་ག་པོར་ནས་ཐོ་འགོད་བྱས་པའི་གྲུ་གཟིངས་མིང་ལ་MV X-Press Pearl ཤྲི་ལང་ཀའི་གྲུ་ཁ་གཙོ་བོ་ཞིག་ནས་ནང་དུ་རྫས་ཕོན་ཆེན་པོ་ཡོད་པའི་རྐྱེན་གྱིས་འགས་གཏོར་བྱུང་ཡོད་པ་ཤྲི་ལང་ཀའི་མཚོ་དམག་གིས་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།